everyone, welcome back to our channel. ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རིང་ཡང་དངོས་གནས་ཁོ་རང་དཔེ་མ་སྲིད་པའི་ཨེག་སའི་ཊིང་། ད་ལྟ་ང་ཨབ་སི་ཊེཊ་ནིའུ་ཡོག་ལ་སླེབས་ཡོད་རོ། ཡ་ད་ལྟ་དེ་དཔལ་ནོར་རིན་པོ་ཆེ་གི་དགོན་པ་ཡོད་ས་དེ་ལ། ཨ་ནི་འདི་དཔལ་ནོར་རིན་པོ་ཆེ་གི་དགོན་པ་ཡོད་ས་དེ་སེན་ཊར་དེ་མིང་འདི་རེད་བཞག་དཔལ་ཡུལ་རི་ཊི་རིཊ་སེན་ཊར། དཔལ་ཡུལ་རི་ཊི་རིཊ་སེན་ཊར་ལབ་ནས་ཨ་ནི་གུ་གལ་ནང་ལ་ཕེབས་གནང་རོགས། འདི་ནང་ལ་ད་ལྟ་དཔལ་ཡུལ་རི་ཊི་རིཊ་སེན་ཊར་གི་ད་དབང་དང་སྨོན་ལམ་དང་ག་རེ་ཚུགས་ཀྱི་ཡོད་ན་འདི་གི་སི་ཀེ་ཇུལ་དེ་ཚོ་ཚང་མ་འདི་ནང་ལ་ཡོད་རེད་ས། ཨ་ནི་ང་སླེབས་དགོས་ཡ་རྒྱུ་མཚན་དེ་ག་ཡིན་ལབ་ན་ད་རིང་ང་ཚོ་དེ་ཁ་སང་ང་ལ་ད་ཁོ་ཚོས་ཀྱི་ཨིན་ཝའིཊ་སླེབས་སོང་ར། ཡ་བི་རི་གཞིས་ཆགས་བཀྲ་ཤིས་ལྗོངས་ཅོང་ཏ་ར་ད་ཡོད་ཚད་མེད་ཚད་པུ་ར་མེད་ཚད་ད་ཡོང་ཐུབ་མཁན་ཚང་མ་ད་རིང་དེ་ལ་སླེབས་ནས་ཁོ་ཚོ་པིག་ནིག་འདྲ་བོ་བཏང་གི་ཡོད་ས། དེ་བྱས་ནས་དེ་ལ་སླེབས་ཡིན། འདི་རེད་ཤག་པིག་ནིག་འདི་ཕ་རའི་ཌེ་ས་ཊར་ཌེ་ཨ་ནི་སང་ཉིན་ལོག་འགྲོ་ཡ་ཡིན། ཨ་ནི་མི་དཔེ་མང་པོ་སླེབས་ཤག་ཁེ་ན་ཌ་ནས་མི་50་ཙམ་ཞིག་སླེབས་ཤག་ཨ་ནི་དཔེ་མ་སྲིད་པའི་སྐྱིད་པོ་འདུག་ཨ་ནི་འདི་ས་ཆ་དེ་ངེད་ཀྱི་ཨིན་ཕོར་མེ་ཤན་དེ་ག་རེ་ཡིན་ལབ་ན་ནིའུ་ཡོག་ནས་ཆུ་ཚོད་4་འགྲོ་ཡིན་ས་རེད། ང་ཚོ་ཝར་མོན་ནས་ཆུ་ཚོད་ཕྱེད་ཀ་འགོར་སོང་ར་བ། ཊོ་རོན་ཊོ་ནས་ཡང་ཊོ་རོན་ཊོ་ནས་ཆུ་ཚོད་4་ཟིན་ས་རེད། ད་འདི་དཀྱིལ་འདྲ་བོ་ཅིག་ལ་འདུག་ནིའུ་ཡོག་གི་སི་ཊེཊ་དང་ཊོ་རོན་ཊོ་གི་ད་དེ་ཁེ་ན་ཌ་གི་བར་འདྲ་བོ་ཅིག་ལ། ཡིན་ནའི་ད་མ་འོངས་པ་ཡང་ད་རྒྱལ་ས་བཞུགས་མཁན་ཚོ་བདེ་བ་ཕན་འདོད་ཡོད་ན། དཔེ་མ་སྲིད་པའི་ཁུ་སིམ་དཔེ་མ་སྲིད་པའི་གི་འདི་འདུག་ད་སེམས་པ་ལྷོད་ལྷོད། ཨ་ནི་ངའི་རྒྱབ་ལོགས་ལ་གཟིགས་ཀྱི་ཡོད་ཀྱི་རེད། དར་ཆ་དེ་ཚོ་མ་གི་དེ་ཡར་འཛུལ་ས་དེ་རེད་རོ། ངས་དེ་ནས་ཡར་སྟོན་ག་དགོན་པ་དང་དེ་ཚོ། ད་ངས་ད་གིན་ཞུས་པ་ནང་བཞིན་རེད། མ་ནས་ཡར་འཛུལ་ས་དེ། ཨ་ནི་ནས་ད་རེས་གནམ་གཤིས་དེ་ཏིས་ཀ་ལའུ་ཌི་འདྲ་བོ་ཞིག་འདུག་སྟེ་སྤྱིར་བཏང་ཆར་པ་མི་འདུག་དཔེ་མ་སྲིད་པའི་ཡག་པོ་རེད། ཆར་པ་ཡོད་ན་ཡང་དེང་སང་གནམ་ད་ལོ་ས་མར་དེ་འགོ་ཚུགས་མི་འདུག་ཨ་རི་ལ། ཡ་གི་དེ་རེད་དགོན་པ། ད་ལྟ་ངེད་ཀྱི་རྩ་ལ་འགྲོ་ནས་རྒྱག་ཡ་ཡིན། ད་འདི་འདི་རེད། དཔལ་ཡུལ་Temple Buddhist Center ལ་རོགས་དཔལ་ཡུལ་Retreat Center། ཨ་ཡ་དེ་ནི་ཡར་འགྲོ་ག་ངས་པར་རྒྱག་ནས་བིའུ་དེ་ཚོ། དཔལ་ཡུལ་Retreat Center། མཆོད་རྟེན། ཡ་གི་དགོན་པ། དགོན་པ། ག་ལེ་ག་ལེ། འོ་དེ་ལ་བེག་ཅིག་འདུག་བ། ད་དེ་གཟིགས་དང་ས་ཆ་ག་འདྲའི་རྒྱ་ཆེན་པོ་འདུག 600་ཨེ་ཀར་ཡོད་རེད་ས་དེ་ལ། ད་དཔལ་ནོར་རིན་པོ་ཆེ་གི་ད་ལྟ་དགོན་པ་སེན་ཊར་དེ་ལ་600་acres། ཕ་གི་འདི་རེད་ཤག་ག་ས་གོ་གཞས་སྣ་དང་འཁྲབ་སྟོན་དང་མཛད་སྒོ་སྐབས་ལ། འོ་འདི་འཁྲབ་ས་རེད་ཤག་གཞས་སྣ་འཁྲབ་སྟོན་བྱེད་ས། ཨ་ནི་འདི་པར་ཀིང་། ད་ནམ་རྒྱུན་དགོན་པ་ལ་འདི་ཡིན་ས་རེད། ག་ལ་གོ་ར་གོ། དབང་དང་འདི་གནང་ཡ་དང་སྨོན་ལམ་དང་དེ་འདྲའི་ཚུགས་དུས་ཚུགས་ས། དེ་དགོན་པ་སའི་ཛི་ག་འདྲ་ཆེན་པོ་འདུག་ཨ་ནི་ད་རེས་ད་སྨོན་ལམ་དང་དེ་འདྲ་ད་མི་འདུག་ར་བ། ཡིན་ནའི་ངེད་ཀྱི་ལྷན་རྒྱས་ཚོ་ལ་ཤེར་བྱས། ཨ་ནི་འདི་དེ་དེ་ཕ་གི་པུ་ར་འདི་རེད་ཤག་རུམ། Retreat Center། ད་རི་ཊི་རིཊ་འདི་ཨ་མེན་སྒོམ་རྒྱག་མཁན་དེ་འདྲ་ད་ཡིན་ས་མ་རེད་དེ། ད་རུམ་མི་དེ་ལ་ལེན་མཁན་དེ་ཚོ་བསྡད་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་བསྡད་ས་མང་ང་ད་ཁང་པ། འདི་པུ་ར་རུམ་རེད་ཤག་ད་ ད་མེན་ད་ཌའི་ནིང་ཧོལ་འདི་རེད་ཤག་འདི། ཕ་ཕྱོགས་ནས་རྒྱག་པ། ལྷུན་གྲུབ་བཀྲ་ཤིས་བདེ་ལེགས། ད་ང་ཚོ་བིར། བཀྲ་ཤིས་བདེ་ལེགས། ད་བིར་གཅིག་པ། ཚང་མ་བཀྲ་ཤིས་བདེ་ལེགས། རྒྱ་གར་ལ་ཡོད་རྒྱུ་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལ། ད་ལྷུན་གྲུབ་ཀྱི་ལྷུན་གྲུབ་ང་ཚོ་དེ་ལ། བིར་གྱི་བིར་བཀྲ་ཤིས་ལྗོངས་ཅོང་ཏ་ར་གསུམ། ཨ་ནི་འཛོམས་ཡག་གི་ཊ་རའི་བྱས་རེད། ད་2019ནས་ཊ་རའི་བྱས་རེད། ད་ལྟ་འཛོམས་ཐུབ་མ། ད་ད་ལོ་འཛོམས་ཐུབ་རེད། ཁེ་ན་ཌ་ནས་མར་སླེབས། ནིའུ་ཡོག་ནས་ཡར་སླེབས། ད་ཚང་མ་དེ་འཛོམས་མ་རེད། དཔེ་མ་སྲིད་ཡག་པོ། ཡ་ཚང་མ་འཛོམས་པ་དེ་མི་ཡུན་རིང་པོ་མ་ཐུག་རྒྱུ་དེ་ཚོ་པུ་ར་ཐུག་གི་འདུག་ཡ། ཡ་བཀྲ་ཤིས་བདེ་ལེགས་ལྷུན་གྲུབ། ད་དེ་མི་ཚང་མ་ལྷོད་ལྷོད་ཅན་བསྡད་དེ་ཡོད་རེད་ད་དེ་ལ། བཀྲ་ཤིས་བདེ་ལེགས། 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 Yeah, thank you. ལགས་སོ་ལགས་སོ། ཐུགས་རྗེ་གནང་། You're welcome. Oh yeah, དཔེ་ཡག་པོ། དངོས་གནས་ཁོ་རང་དེ་Three Sisters ལ་བཀྲ་ཤིས་བདེ་ལེགས་ཞུ་ས། ལགས་སོ། ལགས་སོ་ལགས་སོ། Thank you. བཀྲ་ཤིས་བདེ་ལེགས། Yeah. Hello. ཨ་ཕ་སྐལ་བཟང་། སྐལ་བཟང་བཀྲ་ཤིས། བཀྲ་ཤིས་བདེ་ལེགས། ད་དེ་ན་པུ་ར་ང་ཚོ་འདིར་ད་གཞིས་ཆགས་ད་བིར། བཀྲ་ཤིས་བདེ་ལེགས། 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 ཨ་ཕ་སྐལ་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སངས་རྒྱས་ལགས། ལེ་ད་བིར་ད་རི་པར་ཊི་དངོས་གནས་ཁོ་ར་གླིང་ག་གླིང་ག་སྐྱིད་པོ་བཏང་ས། ཨོ། སོ། ཨོ། कुछ के moving ཡ་མ་ས་ལུག་རུ་ཆེ་ལ། ཡ་ཡ། འདི་རྗེས་ལ་འདི་རྗེས་ལ་ཨ་ཕ་སྐལ་བཟང་གཞས་བཏང་ཡ་རེད་ལ་སེམས་འཁྲབ་ཡ་ཡིན་ས་རེད། བཀྲ་ཤིས་བདེ་ལེགས། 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 ང་བིར་མནའ་མ་གཅིག་ཡིན་ད། ཨོ། པུ་ར་པུ་ར་ད་བིར་ད་ཅོང་ཏ་ར་ད། ཨེན་བཀྲ་ཤིས་ལྗོངས། བིར་ཅོང་ཏ་ར་བཀྲ་ཤིས་ལྗོངས་ཡ། ཅང་བཀྲ་ཤིས་བདེ་ལེགས། ཅང་ད་འདི་ན་ལ། ལགས་སོ་ལགས་སོ། ཨ་ལེ་ལགས་སོ་ལགས་སོ་ཡ། ཨ་ལེ་འདི། རང་ཚོང་བ་རེད། ཨ་ལེ། ཨ་ལེ། Wow, nice, nice. དཔེ་ཡག་པོ། Oh wow. པུ་ར་སེན་ཊར་ལ་ཌོ་ནེ་ཤན། ད་གིན་ངས་ཕ་ནས་པར་རྒྱག་སོང་ཨ། འདི། ཡ་གི་ཚང་མ་རུམ་བྱེད་རོགས་ཨ། མི་ཚང་མ་འདུག་འདི་ད་འདི་པུ་ར་ད་ང་ཚོ་བོད་པ་བསྡད་ཤག་ཡོད་ད། འདི་སྒང་སྒང་བ་པུ་ར་ད་རུམ་རེད། ངས་ད་ལྟ་གཅིག་སྟོན་དགོས་རོགས། ད་ནང་ལོགས་འཛུལ་གྱི་ཡོད་རོགས། འདི་བ་འདི་ལ་ཨིམ་པོ་ལོ་ཡི་བྱས་བ་གི་རུམ། འདི་ནས་ཕར་པུ་ར་འདིར་ད་མི་གེ་སི་སླེབས་དུས་ཙམ་པ་ལ་བཞུགས་ས། འདི་ནས་ཚུར་ཡོད་རེད། གེ་སི་སླེབས་དུས་བཞུགས་ས། འདི་ལ་ཕར་རུམ་ཁ་ཤས་ཤིག་འདུག་ཨ། ད་འདི་ལོ་ཝར་ཕ་ལོར་འདི་རེད། འདི་ནས་ཡར་སྒང་ལ་ཡོད་རེད། སེ་ཀེན་ཕ་ལོར་རེད། ཨ་ནི་དེ་སྲིད་ད་འདི་པུ་ར་གེ་སི་བཞུགས་ས་རེད་ད། ཨ་ནི་ཕེ་མི་ལི་ཡིན་ན་ད་ཕེ་མི་ལི་རེ་རེ་ལ་རུམ་རེ་རེ། རུམ་ནང་ལ་ཉལ་ས་གཉིས་གཉིས་འདུག་ཨ་ནི་ཁོ་ཚོ་ལ་མེ་ཊྲེ་སི་ཨེག་སི་ཊྲ། མེ་ཊྲེ་སི་ཨེག་སི་ཊྲ་འདུག་ཨེ་འདི་ཚུར་ཕྱོགས་འདི་སའིཌ་ལ་མེན་སི་བཱཐ་རུམ། ཤ་ཝར་དཔེ་མང་པོ་འདུག་ད་ངེད་ཀྱི་རུམ་སྟོན་ག Sorry, this is dark འདུག་ར། ཧེ་ནས་འདི་ངའི་རུམ་འདི་47། ཨོ། ངས་གློག་ཅིག་སྤར་བ་དེ། ང་བསྡད་ས། བསྡད་ས་དཔེ་ཡག་པོ་ར། དེ་ལ་འདི་གཅིག་འདུག་དུག་ལོག་ཀོཊ་ཧེང་གིང་བྱེད་ས་གཅིག་བྱས། འདི་ཕྱོགས་ལ་གཅིག་འདུག་མི་གཞན་པ་ལ། ཡིན་ནའི་ཅ་དར་དེ་ཚོ་ད་ང་ཚོ་ད་ལྟ་སྤྱིར་བཏང་ནམ་རྒྱུན་ད་རི་ཊི་རིཊ་ལ་གེ་སི་གཞན་པ་དེ་ཚོ་སླེབས་ན་ད་ཕལ་ཆེར་ཅ་དར་དེ་ཚོ་ཡོད་ཀྱི་རེད། ད་ཁོང་ཚོ་དེ་ཆོས་བྱེད་ག་སླེབས་ཅིང་། ང་ཚོ་ད་ད་ལྟ་ང་ཚོ་དེ་གེ་དར་རིང་བྱེད་དུས་ཙམ་པ་གླིང་ག་འདྲ་བོ་བྱེད་དུས་ཙམ་པ་ལ་ཅ་དར་དེ་ཚོ་སོ་སོ་འཁྱེར་ཡོང་གི་འདུག་ཅ་དར་དང་ཉལ་ཆས་དེ་ལ་ཡོད་ད་ཡོད་ས་རེད། ད་དེ་ཕྱི་ལོགས་ལ་ཁོ་རང་ཨེ་ནའུན་སི་བྱེད་ཀྱི་འདུག་ཁོང་གི་སྐྱོན་རེད་མི་འདུག་ད་འདི་ཧེཌ་ཕོན་གྱི་སྐྱོན་ཡིན་ས་རོ། གཞས་ཡག་ལ་གོ་ཡ་ལ་JBL གི། ཡ་ཨ་ནི་ངས་ད་ལྟ་ད་དེ་ང་ཚོ་བསྡད་ས་གི་བིལ་ཌིང་དེ་ཚོ་བིལ་ཌིང་དེའི་ནང་ལོགས་རུམ་དེ་ཚོ་ད་ཨིན་འདྲ་འདྲ་བོ་ཅིག་ངས་སྟོན་སོང་ཨ། ད་ལྟ་དཔེ་ཡག་པོ་འདུག་ཨ་ནི་སྤྱིར་བཏང་ནས་རྒྱབ་ལོགས་དེ་ད་ད་གིན་ངས་ཀྱི་བི་ཌི་ཡོ་ནང་ལ་རྒྱ་ཡོད་རོགས་ཡ་ཚང་མ་གཟིགས་ཀྱི་ཡོད་ན་མེད་ན་མོ་དེ་ཚང་མ་དེ་ད་གེ་སི་བསྡད་ས་རེད། རྒྱབ་ལོགས་དེ་ཚོ། ད་དེ་ལ་ཨི་ཝེན་ཊི་ཞུ་བཞིན་འདུག་ཁོ་རང་ཚོ་ད། ད་དེ་འདིར་ད་རྣམ་པ་ཚོ་དཔལ་ཡུལ་རི་ཊི་རིཊ་སེན་ཊར་ལ་གུར་སྤུར་བསྡད་ན་དེ། ས་ཆ་གི་མིང་ནམ་བར། ཨ་ནི་དེ་གུར་དེ་ཨ་ད་རི་ཊི་རིཊ་སེན་ཊར་ཁོ་རང་ཚོ་གི་སྤུ་གུ་ཡོད་ས་རེད། ཨ་ནི་འདི་ལ་པ་ཁར་ལ་གུར་ལ་ཅར་ཇི་ག་འདྲས་འདྲ་བོ་བྱས་ན་འདི་ནས་མེ་བཏང་ཡ་ཤིང་། མེ་བཏང་ས་ད་ད་གུར་ས་ཆ་པུ་ར་དེ་ལན་ནི་ད་ད་ཤིང་ནགས་ནང་ལ། ས་ལ་སེམས་ཁྲལ་མི་དགོས་པ་ཆུ་འཛུལ་གི་རེད་ལ་ནི། ཡག་ག་ཅིག་ལ་ཆུ་འཛུལ་གི་རེད་ལ་སེམས་ཁྲལ་དགོས་མི་འདུག་ཨ། གཞན་པ་ཁ་སང་ང་ཚོ་འགྲོ་དུས་ཙམ་ཆུ་གུར་ནང་ལ་ཆུ་ཨིན་ཅི་2་འགྲོ་འཛུལ་ས། གློག་དང་ཚང་མ་འགྲོ། ཨོ། ཨ་མ་གློག་ཡོད་འདུག་ཨ། ཨོ། པ་ཝར་དེ། ཨིན་ཅི་3་ལ་ས། ཨའུ་ཊི་ལེ་ཊི་ཚང་། ཕི་རི་ཟ་འདུག་ཡིན་ནའི་སེན་ཊར་ལ་དེ་ལ་ཡོང་དུས་དེ་ལ་གཅིག་ཡོད་ཀྱི་རེད་ཅར་ཇི་འགྲོ་ཞིག་ཅར་ཇི་ཕི་རི་ལ། ཨ་མ་ཕི་རི་ཡིན་ད་ཡག་ག་ལ། ཌོ་ནེ་ཤན་ཁ་ཏ་ནས་ཡང་འདུག་ད་ད་དེ། དེ་ནང་ལོགས་པུ་ར་གཟིགས་ཀྱི་ཡོད་ཀྱི་རེད་དེ། ད་ད་དེ་འདི་ག་འདྲ་ཡག་པོ་བཟོས་འདུག་ཨ། ཨོ། དེ། ས་ག་ལ་མེན་པ། དེ་སྲིད་ད། ཨོ་འདི་རེད་ད་རི་ཊི་རིཊ། དཔལ་ཡུལ་རི་ཊི་རིཊ་སེན་ཊར་ད་ལྟ་དཔལ་ལྡན་རིན་པོ་ཆེ་དགོན་པ་ཡོད་ས་ལ་གུར་སྤུར་ན་ཤིང་ནགས་ནང་ལ་གནམ་གཤིས་ཚ་བོ་ལ། དཔེ་མ་སྲིད་པའི་སྐྱིད་པོ། ཡ་ཡ་ངས་འདི་ནས་མར་སྟོན་དགོས་པ་ད་ལྟ། དེ། བུ་དང་བུ་མོ། ནང་ལོགས་ལ། ཐབ་ཁང་ལ་ཚང་མ་ཡོད་ཐབ་ད། ཨོ་དངོས་གནས་ཁོ་ར་ཀེམ་པིང་གྷ་རའུན་ཌི་ལས་རྦད་ཡག་འདུག་ཡ། ད་ད་དེ་དཀོན་མཆོག་གསུམ་ག་འདྲའི་སྐྱིད་པོ་ཁོ་སིལ་བུ། ད་དེ་ཀེམ་པིང་གྷ་རའུན་ཌི་ནས་མར་ཐོན་ན། ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་དེ། དེ་ནི་ཕར་ཀེམ་གྷ་རའུན་ཌི་རེད་འདུག་ཨ། ད་དེ་ནས་ཚུར་འདི་འདི་རེད། ངས་ད་གིན་ཅིག་ཞུས་སོང་ཨ་ལྷན་རྒྱས་ཚོ་ལ་འདི། ཨོ། ཨེ་འདྲ་མཛད་སྒོ་དང་དེ་འདྲ་བྱེད་དུས་ཙམ་ཨ་ནི་གཞས་སྣ་འཁྲབ་སྟོན་དང་དེ་འདྲ་བྱེད་ས། སི་ཊེ་ཇི། ཨེ་འདི་ཕར་ཕྱོགས་ཕ་གི་དེ་འདི་རེད་ཤག་ད། ཁ་ལག་ཟ་ས་འདྲ་བོ་ཅིག་འདུག་ས་ཆ་ཅིག་ཁང་པ་ཅིག་དེ། གཞས་སྣ་འཁྲབ་སྟོན་ད་དེ། སྨོན་ལམ་དང་དེ་འདྲའི་ཚར་དུས་ཙམ་པ་ལ་མཛད་སྒོ་དང་དེ་འདྲ་བྱེད་དུས་ཨ་ནི། དེ་ལ་ཡི་རེད་ཤག་པུ་ར་འདི་སྟེང་། གཞས་སྣ་འཁྲབ་སྟོན་བྱེད་ས་དཔེ་ཡག་པོ་བཟོས་འདུག་ད། མུ་བི་ལྟ་ས། ཨོ་འདུག་འདུག་སི་ཀི་རིན་ནས་འདུག་ཨོ། འདི་པྲོ་ཇེག་ཊར་འདུག་འདུག་ཨ། ཨོ། ཡ། JBL། འདི་JBL བྱས། དེ་JBL གི་Bluetooth speaker། ད་འདི་ད་ཁོ་ཚོ་གེམ་རྩེ་ཡ་ཡིན་ས་རེད་བ་ད་ལྟ། ཨ་ནི་གེམ་རྩེ་ནས་ཁོ་ཚོ་རྔན་པ་རག་ཡ་རེད། འདི་ག་རེད། ཨོ། ཨར་ལ་བསྡད་ནས་སི་པེ་སི་ལྟད་མོ་ལྟ་མཁན་བྱུང་ན། ཚང་མ་ལོ་བཀྲ་ཤིས་བདེ་ལེགས། དཔེ་ཡག་པོ་ཡོད་ས་རེད། འདི་ནང་ལོགས་ལ་ བཀྲ་ཤིས་བདེ་ལེགས། པུ་ར་ག་ ང་ཚོ་ཡོང་ཚང་མ་མཐོང་ས་རེད། ད་པུ་ར་ང་ཚོ་བིར་རེད་ད་རོ། ལགས་སོ་རེད། ད་ད་བིར་རོ་རེད། ད་ཚང་མ་དེ་ད་བིར་རོ་རེད། ཌོ་ལར་ནང་ལ་རེད་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ང་རང་ཚོ་ཚུར་རང་ཡིན་ནའི་རེད་ད་དེ་ཡིན་ནའི་ བིར་དང་བཀྲ་ཤིས་ལྗོངས་ལྗོངས་ད་ར། ཚོང་རྒྱག་མེད་ད་ང་ཚོ་ལ་གཏམ་བཟང་ཅིག་ཡོད། བིར་ནས་སྟར་ནམ་བར་སླེབས་འདུག་བ། དེ་ལ་ད་ལྟ་ཆུ་ཚོད་2་ནང་ལོགས་ལ་ཡོང་གི་ཡོད་ཟེར། ཇ་འདྲ་མུ་གི་ཟེར། ད་ང་ཚོའི་གི་ཧོ་སི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་དེ་ལ་རྔན་པ་ཧང་སང་མང་པོ་སྤྲད་ཡོད། དེ་ཡུ་ཊུབ་པར་ད་དེ་ནས་ཚུར་ཡུ་ཊུབ་ཅིག་རྒྱག་ད་དེ་རེད། རྔན་པ་དངོས་གནས་ཁོ་རང་། ཨོ་ཝའོ། དངོས་གནས་ཁོ་རང་འདུག་ད། ཨང་ཀི་དང་པོ་ད་དེ་གུར། གོང་ཁེ་བོ་ཞེ་པོ་ཅིག་ག་ལ་མི་འདོད། JBL headphone སྐར་མ་ཕ་སི་ད་དེ་དེ་ནས་ཚུར་པར་ཅིག་རྒྱག་འོ་དེ། ཧེཌ་ཕོན་བྱས། སི་པི་ཀར་བྱས། ཝའོ། ད་ཁོང་ཚོ་དེ་ལ་རྔམ་སྐྲག་རྒྱག་གི་འདུག་ད། ཆུང་ཆུང་ལ་ཤུགས་རྒྱག་མི་འདུག No, ཁ་པར་བལྟས་སོང་ཡིན་ནས་འགྲོ་སོང་། བཞི་ལྔ་དྲུག No, no. ཚེ་དབང་no touching. No. བཞི་ལྔ་དྲུག་བཞི། ལྔ། དྲུག་བདུན། 10པ། བདུན་པ། 10པ། བདུན་པ། 10པ། བདུན་པ། འདེམས་པ་13འདི། འདེམས་པ་13མ་རེད། ད་འདི་ད་ལྟ་ཨ་ཅག་མོ་རང་གིས་འདི་པུ་ར་ཕན་རེ་སི་རེད་དོ། ཨི་ཅི་ནས་ངེད་ཀྱི་དེ་ལ་བོ་ནི་གཅིག་རྒྱག་ཡིན་ད། ལགས་སོ་ཨ་ཅག་ལགས། Thank you. དཔེ་ཡག་པོ། ཡ། དངོས་གནས་ཁོ་ར་ད་རེས་དེ་དངོས་གནས་བུ་མོ་རྩ་ནས་ངས་བོ་ནི་རྒྱག་ཡིན་ད་རོ། བུ་མོ་དེ་ཀོ་སི་དེ་དཔེ་མ་སྲིད་ཡག་པོ་རེད་ཤག་དེ་འགྲོ་སྟངས་འདི། ཨ་ནི་ཨ་ཅག Thank you ལབ་ཡ་ཡིན། དངོས་གནས་ཁོ་ར་སཔ་པོར་དཔེ་ཡག་པོ་རེད་ཤག་དེ་རོ་ཡ་ཕ་གི་ལུང་པ་གཞན་པ་གི་ད་སེམས་ཅན་དང་དེ་འདྲ་ལ་ཕན་ཐོགས་ཡ་ཅིག་དང་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་གཅིག་གསུངས་དང་། Like, subscribe, support གནང་རོགས་གནང་། Thank you. Thank you. ཐུགས་རྗེ་གནང་། སངས་རྒྱས་ལ་ལ་ག་རེ་མ་བྱེད་ག་རེ། Share, subscribe. Yeah, yeah. ཞལ་ལག་པར། ཞལ་ལག་སྤྲོ་བོ་གནང་རོགས་གནང་ཨ་ལ། འདི་མི་ཁ་ཤས་ཞལ་ལག་ཟ་འདུག་རོ། ཞལ་ལག་མཆོད་དེ་ཤག་ཨ་ནི་ཁ་ཤས་ཕྱི་ལོགས་ལ་ཟ་འདུག་ནས་G5 and 2, 52. ལྔ་དང་གཉིས། 52། 5 and 2, 52. ཤུགས་རྒྱབ་ནས། 0 7 ཨ་ལེ་0 7 0 70. ལགས་སོ། ཨ་ནི་ད་རེས་འདི་ད་ཏྲ་ག་ལགས་བློ་དགའ་པད་མ་བསྟན་འཛིན། ཨ་ནི་ཏྲ་ག་དང་པད་མ་བསྟན་འཛིན་གཉིས་ང་ཚོ་ད་ཨ་རི་གི་ཕྱོགས་ནས་ད་རེས་འདི་ལ་ང་ཚོ་ད་གཞིས་ཆགས་ཀེམ་བི་རི་གཞིས་ཆགས་ཅོན་ཏ་ར་བཀྲ་ཤིས་ལྗོངས་པུ་ར་འཛོམས་ཐུབ་ཡ་འདི་ད་རེས་བཟོ་མཁན་དངོས་གནས་དཀའ་ལས་རྒྱག་མཁན་གཉིས་ད་ཁོ་རང་གཉིས་རེད། ཨ་ནི་ཏྲ་ག་ལགས་ཅིག་གསུང་རོགས་གནང་དང་། ཨོ་ཀེ། ད་ང་རང་ཚོ་དེ་གཞིས་ཆགས་གཅིག་པ་དེ་འདྲ་ད་ག་ལ་བར་ཁེ་ན་ཌ་བཞུགས་མཁན། ཨ་ནི་US ལ་བཞུགས་མཁན་མང་པོ་ཞིག་ད་ཁ་འཐོར་བསྡད་དུས་སྐབས་སུ་ལ་དེ་ནི་ང་རང་ཚོ་གི་ལོ་གསུམ་སྔོན་ནས་ཨ་ནི་ཆབ་སྲིད་འདྲ་བོ་ཅིག་བྱས། ང་རང་ཚོ་མི་མང་འདྲ་བོ་མང་ཤོས་འདྲ་བོ་དེ་ད་ང་རང་ཚོ་གཞིས་ཆགས་གཅིག་པ་ལ་བར་བཀྲ་ཤིས་ལྗོངས་ཅོན་ཏ་ར་བིར་ནས་མང་ཤོས་འདྲ་བོ་དེ་བཞུགས་ས་འདྲ་བོ་དེ་ཊོ་རོན་ཊོ་བྱས་ཨ་ནི་ནིའུ་ཡོག་ལ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲའི་འདྲ་བོ་བྱས་ནས་ད་ང་ཚོ་ད་རེས་ཀོ་བིད་ཀྱི་སྔོན་ནས་ང་ཚོ་ལོ་གསུམ་གྱི་སྔོན་ལ་ང་ཚོ་འཛོམས་ཡག་གི་ཆབ་སྲིད་འདྲ་བོ་ཅིག་བྱས། ཨ་ནི་ད་ལྟ་བར་དུ་ད་ནད་ཡམས་ཀྱི་འདི་འདྲས་བྱེད་མ་ཐུབ་པ་ཙམ་ལྷག་ཡོད་རེད། ཨ་ནི་ད་ལོ་ད་སྐྱབས་རྗེ་པད་ནོར་རིན་པོ་ཆེ་དགོན་པ་དཔལ་ཡུལ་རི་ཊིར་སེན་ཊར་ལ་ཨ་ནི་ཁོང་རྣམ་པ་ལ་འབོད་སྐུལ་ཞུས་ནས་ཨ་ནི་ཁོང་རྣམ་པ་འགྲིག་གི་རེད་གསུངས། ང་རང་ཚོ་དེ་འཛོམས་ཆོག་གི་རེད་འགྲིག་གི་རེད་ལབ་ནས་ཁོང་རྣམ་པ་གསུངས་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དཔལ་ཡུལ་རི་ཊིར་སེན་ཊར་ལ་རོ། ཨ་ནི་ད་ང་རང་ཚོ་ད་སྤྱི་བཏང་ནིའུ་ཡོག་དང་ཊོ་རོན་ཊོ་ནས་མེ་ཇོ་རི་ཊི་རེད། ཡིན་ནའི་དེ་ད་ཕེབས་ས་དེ་ནོར་ཐ་མེ་རི་ཀ་འདྲ་བོ་ལབ་ན་འགྲིག་ས་རེད། ཝར་མོན་ཊི་ཡོད་རེད། ཀོ་ལོ་ར་ཌོ་ཡོད་རེད། ཀལ་ག་རི། བོ་སི་ཊོན། ཊེག་སཱས། ནིའུ་ཡོག་ཏོ་ད་ཡིན་ཁ། ནིའུ་ཇར་སི་ཡིན་ཁ། ཨ་ནི་ཊོ་རོན་ཊོ། བེ་རི། ད་མང་པོ་ཅིག་ནས་ཕེབས་ཤག་རོ། ཨ་ནི་ད་ང་རང་ཚོ་གཞིས་ཆགས་གཅིག་པ་མ་ཐུག་ནས་ལོ་20སྒང་ལ་འགྲོ་ས་སྐྱོད་དེ་འདྲ་འདུག་ལོ་25། ད་ང་ཚོ་དེ་གཅིག་གི་དང་ལོ་30སྒང་ལ་བློ་ཁ་ཐུག་མ་སོང་ལབ་མཁན་དེ་འདྲ་འདུག་བ། ད་ལོ་30སྒང་ལ་མ་ཐུག་ད་ཅིག་ཚོར་བ་དཔེ་སྐྱིད་པོ་འདུག་དངོས་གནས། སོ་སོ་གཞིས་ཆགས་གཅིག་པ་སོ་སོ་ཆུང་ཆུང་སྐབས་སུ་ནས་ཡང་འཚར་ལོངས་གཅིག་པ་མཉམ་དུ་བྱེད་བྱེད་བྱེད། དེ་ནས་ད་ད་རང་ང་ཚོ་ད་སང་ཉིན་ང་ཚོ་མཐའ་བསྡུ་འགྲོ་གི་རེད། ཉི་མ་གསུམ་རིང་ལ་18 19 20ཨ་ནི་ད་རིང་20ལ་རྫོགས་འགྲོ་གི་རེད། ད་སོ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 ་རང་སོ་སོ་འགྲོ་གི་རེད། དེ་ནས་ཚང་མ་ལ་ད་ཅིག་ག་ལབ་རེད། སྒུག་ནས་ཨ་ནི་ང་རང་ཚོ་ཚུར་མགྱོགས་པོ་མཇལ་ཐུབ་པའི་སྨོན་ལམ། ཨ་ནི་དཔལ་ཡུལ་རི་ཊིར་སེན་ཊར་ལ་སྒུག་ནས་འཛོམས་ཐུབ་པའི་སྨོན་ལམ། དེ་ག་ནང་བཞིན་གྱི་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། Thank you ཏྲ་ག་ལགས། ལགས་སོ། པད་མ་བསྟན་འཛིན་ལགས་ཅིག་གསུང་གནང་དང་། ཨོ་ད་ད་ལྟ་ཏྲ་ག་གིས་གསུངས་པ་ནང་བཞིན་རེད། ངས་ལབ་ཚར་སོང་རེད་བ། ད་ང་ཚོ་མ་འོངས་པ་ལ་ཡང་ཁ་སོ་དེ་འདྲས་ད་ཡང་ཚུར་འཛོམས་ཐུབ་ཡག་གི་དེ་འདྲས་ཀྱི་འཆར་གཞི་དེ་འདྲས་ཡོད་རེད་བ། དེ་ཡིན་དུས་དེ་ནས་ད་རིང་མི་དཔེ་མང་པོ་འཛོམས་ཤག་རེད་བ། དེ་བྱས་དེ་ནས་མ་འོངས་པ་དེ་ལ་ལྷག་ཟིན་ཡག་གི་རེ་བ་ཡོད། དེ་ནས་དེ་ཡིན་དུས། ད་ད་རིང་ང་ཚོ་ལོ་དངོས་གནས་ལོ་25བྱེད་ཐུབ་ཡོད་མ་རེད་མང་ཆེ་བ། ད་རིང་ཚང་མ་འདི་མཉམ་འཛོམས་དཔེ་མ་སྲིད་དགའ་བོ་བྱུང་། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་བོད་རི་ཊིར་སེན་ཊར་གི་ ཁོང་རྣམ་པ་གི་ད་ཕྱག་ལས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ནས་དེ་དང་མཉམ་དུ་ལ་དེ་ནས་སངས་རྒྱས་ལ་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་རང་ཡིན། ཐུགས་རྗེ་ཆེ། Thank you.